ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་འདི་ཡུ་ཊུབ་འདི་ཐུང་ཐུང་ཅིག་བཟོས་ཡིན་པ། ཁ་ཅིག་ན་མི་ཕལ་ཆེར་པུ་ར་ངས་ཨ་ཅེ་ཡུ་ཊུབ་འདི་སྐད་གོ་མི་འདུག་ཨིན་ཊར་བིའུ་ལ་ཞེ་དྲག་ཨ་ནི་ངེད་ཀྱི་མིག་ལྟ་ཡིན་པ། ཨ་ནི་འོ་འདི་སྐད་གོ་འདུག་ཨ་ནི་ག་འདྲའི་འགྲོ་ཡོད་མེད་ངས་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་ར། མིག་ལྟ་རོགས་གནང་། ད་འདི་ངེད་ཀྱི་ཡུ་ཊུབ་འདི་ར། ཡ། འདི་འདུག་ཨ། འདི་ཡུ་ཊུབ་འདུག་ཨ། ཨེ་འདྲ་ཆེན་པོ་བཟོས་ར་རེད། ཨེ་འདྲ་འདུག་ཨ། དེ་ཉག་ཅིག་འདི་འདུག་ཨ། ཨ་ནི་འདིར་འགྲོ་ནས་འདི་སེ་ཊིང་ག་ལ་འགྲོ་དགོས་འདུག་སེ་ཊིང་ག་འགྲོ་སོང་ཨ། འདི་ཇུ་ར་ཨོ་ཊོ་ཊེག་ལབ་ཞིག་འདུག་ཨ། མཐོང་གི་འདུག་འདི་ཨོ་ཊོ་ཊེག་འདི་འདེམས་དགོས་འདུག་ཨོ་ཊོ་ཊེག་འདེམས་ཀྱི་ར། འདི་ཨིང་ལིཤ་དང་ཁ་ས་འདི་ཀོ་རི་ཡན་བྲིས་འདུག་ཀོ་རི་ཡན་ཨོ་རི་ཇི་ནལ་བྲིས་འདུག་འདི་ཀོ་རི་ཡན་ཨོ་རི་ཇི་ནལ་འདེམས་དགོས་འདུག་ར། འདེམས་ར། ཨ་ནི་ད་ངས་སྐད་དེ་ཡོང་གི་འདུག་ཁྱེད་རང་ཚོ་ངས་སྟོན་དགོས་ར། དེ་སྐད་གོ་འདུག་ཁྱེད་ཚོ། དེ་སི་ད་སྐད་གོ་འདུག་འོ་འདི་སེ་ཊིང་ག་ལ་འགྲོ་རོགས་བྱས་ལོ། མཐོང་སོང་། དེ་འདྲ་འགྲོ་ར། ད་དང་པོ་ངས་འདི་ཡིན་ན་སྐད་ཡོང་མ་རེད། འདི་ཨོ་ཊོ་ཊེག་འདི་ནེམ་ར། ཨ་ནི་ཨོ་ཊོ་སི་ད། འོ་དེ་ཨིང་ལིཤ་ག་ནེམ་ན་ཨ་ནི་སྐད་ཡོང་མི་འདུག་དེ། དེ་སྐད་གོ་མི་འདུག་དེ། ད་འདི་སེ་ཊིང་ག་ལ་འགྲོ་འདུག་ར། འདི་སེ་ཊིང་ག་ལ་འགྲོ་ར། ཨ་ནི་འདི་ཨོ་ཊོ་ཊེག་འདི་ག་ལ་འགྲོ་ར། ཨ་ནི་ག་ས་ཀོ་རི་ཡན་འདི་ནེམ་དགོས་འདུག་ར། འདི། འོ་འདི་སྐད་འགྲོ་གི་འདུག་འོ་འདི་འགྲོ་གི་འདུག་ར། ངས་ད་ང་ཚོ་ཅེག་བྱས་ཡིན་པ། ཨ་ནི་མི་མང་པོ་ཡི་ཀ་མེན་ག་འདི་ངེད་ལ་གི་ཀ་མེན་འདི་གི་འདུག་རོགས་པ་དེ་ཚོ་ལེགས་འདུག་ཡ། ཡང་འགྲོ་གི་མི་འདུག་ལབ་ས། ཨ་ནི་རོགས་པ་དེ་ཚོ་ལབ་སོང་། ད་ཡུ་ཊུབ་ཅིག་བཟོས་ནས་ཡང་ཁྱོད་རང་ལབ་ན་ཡག་པོ་འདུག་ད་ཕི་ཅིག་ག་ཅིག་ཁྱོད་རང་ཅིག་སྐད་གོ་མི་འདུག་ས། ཨ་ནི་ངས་ད་ལྟ་ཅེག་བྱས་ཡིན་པ། ཨ་ནི་ད་ལྟ་སྐད་གོ་གི་འདུག་ད་ངས་འདི་ཡུ་ཊུབ་ཐུང་ཐུང་ཅིག་བླུག་ཡ་ཡིན་པ། ཨ་ནི་སྐུ་མཁྱེན་དགོངས་འགལ་མེད་པ་ཞུ་ར། འདི་ང་ཚོ་ཡག་པོ་ཧ་གོ་གི་མ་ར། འདི་སྐོར་ལ་བེད་སྤྱོད་ག་འདྲ་བྱེད་དགོས་ཚུགས་མི་འདུག་འདི་སེ་ཊིང་ག་ལ་ག་འདྲ་འགྲོ་དགོས། ཁྱོད་ཚོ་སུ་ཧ་གོ་ཡིན་ན་སྐུ་མཁྱེན་ང་ཅིག་ལབ་རོགས་ཞུ་ར། འདི་སྐད་འདི་གོ་འཇེབ་ག་འགྲོ་ཡིན་ན། ཨ་ནི་འདི་ལྟ་ཡིན་པ་ཡོང་མི་འདུག་འདི་བ། ཨ་ནི་ཡ་ཡ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། མུ་མཐུད་ནས་གཟིགས་མོ་གཟིགས་རོགས་གནང་། ཨ་ནི་དགོངས་འགལ་མེད་པ་ཞུ། ང་ཚོ་སྐད་འདི་འཕྲད་དོ། དཀའ་ངལ་འདྲ་བོ་འཕྲད་དོ། ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡིན། ཨ་ནི་བཀྲ་ཤིས་གཏོང་ཅིག་ལ་ཡོད། བཀྲ་ཤིས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་ན་ཡང་དཀའ་ལས་ཞུ་རྒྱག་གི་འདུག་ཨ་ནི་ང་ཚོ་ག་ཅིག་འདི་ག་ལ་བར་ད་འདི་སབ་སི་ཀ་རའིབ་ཡག་པོ་འཕར་ཤག་ཚང་མ་ལ། ཨ་ནི་ལག་པ་ཐལ་མོ་གཉིས་ཀ་སྦྱར་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་ཨ་ནི་ཚང་མ་ག་ལ་བར་སབ་སི་ཀ་རའིབ་དང་ཤེར་བྱེད་རོགས་གནང་། གྲོགས་པོ་གྲོགས་མོ་དེ་ཚོ་ལ་ར། ཡ་ཡ། ཨ་ནི་བཀྲ་ཤིས་ཅིག་ལ་ཡོད། ད་ཁ་སང་ང་ཚོ་དམག་མི་སྤུ་གུ་མང་པོ་སབ་སི་ཀ་རའིབ་བྱས་ཟེར། ཨ་ནི་འདི་ང་ཚོ་དང་སློབ་ཚང་མ་ལ་ཐུགས་རྗེ་གནང་། འོ་འདི་ཅིག་ལ་ཡོད་འགྲོ་སོང་། བཀྲ་ཤིས་འདི་ཡག་པོ་ལ་སོང་ང་དྲན་པ་བྱེད་ཤག་ཡ་ཡ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཐུགས་ལྕགས་པོ་གནང་རོགས་གནང་། ཨ་ནི་ག་ལ་བ་རེད། ད་ལྟ་འདི་གནམ་གཤིས་འདི་ཅེན་ཇི་ཆགས་ཀྱི་འདུག་དེ་ལ་ཨ་ནི་ཆམ་པ་འདྲ་བོ་རྒྱབ། ཚ་བ་འདྲ་བོ་འབར་གྱི་འདུག་ད་ང་ཚོ་ཁ་སང་དེ་འདྲ་ཞིག་འདི་ན་སོང་། ཨ་ནི་དེ་འདྲ་ཞིག་ན་བ་དང་ལམ་སང་འཇུར་ནམ་ཚོ་ན་ག་ལ་སྤུ་གུ་སྤུ་གུ་ལམ་སང་འདི་ཆགས་ཀྱི་འདུག་དེ་བཞིན་ཚང་མ་གཟབ་གཟབ་གནང་རོགས་གནང་། གནམ་གཤིས་འདི་དཔེ་སྡུག་ཅག་འདུག་ཅེན་ཇི་ཆགས་འདུག་ད་ཅེན་ཇི་ཆགས་འདུག་ག་ལ་ཨ་ནི་ཆམ་ཚད་འདྲ་བོ་དང་ཚ་བ་འདྲ་བོ་དང་སྤུ་གུ་དེ་ཚོར་འབར་བསྡད་ཀྱི་འདུག་འདི་བཞིན་ནི། ཡ་ཡ། ཨ་ནི་ཚང་མ་བཱའི་བཱའི།